ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཀྲི་པི་དུ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ང་ཚོ་གཉིས་སྔོན་མ་ནས་ལབ་བསྡད་ཡོད་རེད། སི་མོལ་བི་ཛི་ནེ་སི་བྱས་ར་ང་ཚོ་གཉིས། ཨ་ནི་དེ་རིང་འགོ་བཙུགས་ཡ་ར། ཨ་ནི་སི་མོལ་བི་ཛི་ནེ་སི་དེ་ད་དེ་རིང་འགོ་བཙུགས་ཡ་རེད། ཨ་ནི་ང་ཚེ་རིང་ལགས། ཨ་ནི་ངའི་ཨ་ཅག་པད་མ། ང་ཚོ་གསུམ་པར་ཊ་ནར་བྱས་ནས་ནི་ཚོང་ཆུང་ཆུང་ཅིག་དང་ཕེ་མི་ལི་སི་མོལ་བི་ཛི་ནེ་སི་ཅིག་བྱས་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་མ་རྩ་དེ་ང་ཚོ་གཉིས་ཀྱིས་བཏང་། ཨ་ནི་ད་ཨ་ཅག་མོ་རང་ལ་ཁེ་བཟང་མཉམ་དུ་ཚང་མ་བགོ་བཤའ་རྒྱག་ཡ་ར། ཨ་ནི་མོ་རང་འགྲོ་ཡ་ན་རྡ་རམ་ས་ལ་ལ་ཨ་ལུ་པུ་རི་བཙོང་ནི། ཤ་བག་ལེབ་བཙོང་གི་ཡོད་རེད། དེ་འདྲ་བཙོང་མ་དགོས་ཡ་ཆེད་དུ་ནི་ང་ཚོ་ནང་ལོགས་ལ་འགྲིག་ག་བྱས་ནས་ནི་སི་མོལ་བི་ཛི་ནེ་སི། སི་མོལ་ཕེ་མི་ལི་བི་ཛི་ནེ་སི་ཅིག་བྱས་རེད། ཨ་ནི་དེ་སོང་ཙང་ང་ཚོ་གསུམ་མ་རྩ་དེ་ང་ཚོ་གཉིས་ཀྱིས་བཏང་། ཨ་ནི་ཁེ་བཟང་རག་ན་ཚང་མ་བགོ་བཤའ་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱག་ཡ་རེད། ང་ཚོ་གསུམ་ར། ཨ་ནི་དེ་འདྲ་སོང་ཙང་ད་ལྟ་ང་ཚོ་ནི་ཉོ་ཆ་ཆུང་ཆུང་རྒྱག་འགྲོ་ཡ་རེད། ཡང་བི་ཛི་ནེ་སི་འགོ་བཙུགས་དུས་ཡང་མ་རྩ་བཏང་དགོས་ར་ར། ཨ་ནི་ཉོ་ག་འགྲོ་ཡ་ཡིན་ར། ཨ་ནི་ཉོ་ཆ་མ་བྱས་ན་བི་ཛི་ནེ་སི་བྱེད་ཀྱི་ཅ་ལག་མེད་པ། རེད་རེད། དང་པོ་མ་རྩ་ཅིག་བཏང་དགོས་ར་ར། མ་རྩ་དེ་ད་ཉོ་ག་འགྲོ་ཡ་ར། ཨ་ནི་སི་མོལ་བི་ཛི་ནེ་སི་དེ་ང་ཚོ་ཕེ་མི་ལི་ད་ཚར་དང་པོ་ར། ཨ་ནི་འདི་བྱས་ནས་རེད་རེད་རེད། ག་འདྲ་ཆགས་ཡོད་ཧ་གོ་མི་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། རེད་མ་རེད། ང་ཚོ་གི་ཕེ་མི་ལི་སི་མོལ་བི་ཛི་ནེ་སི་དེ་ཁྱེད་རྣམ་པ་ཚོ་གིས་རྒྱབ་སྐྱོར་བྱེད་རོགས་བྱེད། འདི་ང་ཚོ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་སྟོན་གྱི་སྟོན་གྱི་བྱེད་པ་ར། ག་རེ་བྱེད་དགོས་ཡོད་མེད་ཡ། ཨོ་ཁེ། ག་འདྲ་རེད་ཡོད་ན་ག་རེ་ཞིག་ངོ་ནས་བྱ་བ་ལམ་འགྲོ་ཡོང་བ་གི་སྨོན་འདུན་ཡོད་ད་ངོ་ནས་ད། རེད་རེད་རེད། ད་ང་ཚོའི་ཚོང་དེ་ག་འདྲ་རེད་མེད་ཁྱེད་རྣམ་པ་ཚོ་རག་ལས་ར། ཨོ་ཁེ། ནི་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་སྟོན་གྱི་སྟོན་གྱི་བྱེད་གོ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ། ད་སྤུན་ཀྱག་བུ་མོ་དང་ནི་ཅོ་ཅོ་ཚེ་རིང་ལགས་ཁོང་ཚོ་གཉིས་ད་དེ་ཨ་ཊ་བླུགས་བསྡད་ཤག་ད་ཚོང་ག་རེ་རྒྱག་ཡིན་མེད་ག་ལེ་ག་ལེ་སྟོན་གྱི་ར། ཧ་གོ་རུ་ར། ང་ཚོ་གི་བི་ཛི་ནེ་སི་དེ་ག་རེ་ཡིན་མེད་ག་ལེ་ག་ལེ། དེ་སྐོར་ང་ཕ་ཆོས་སེ་རྒྱག་འོ། འདི་ཡིན་ཚུལ་རྒྱག་འོ་ར། དེ་ཁོང་ཚོ་གཉིས་བོང་བུ་ཆེན་པོ་ཅིག་ནང་ཨ་ཊ་བླུགས་བསྡད་འདུག་ཝ་ཤིང་མི་ཤིན། ཝ་ཤིང་མི་ཤིན། འདི་ཤི་དེ་ར་དུ་རུ་དུ་དེ་ར། དང་པོ་ཉིད་ལ་ག་ཚོད་བཟོས། ད་ཕྱེད་ཀ། དེ་ག་ཚོད་དང་པོ། ཡ་ཁྱོད་ལ་གཅིག་ཨོ་ད་དེ་ག་ཚོད་རེད། ཡ་འདི་ཐུག་མ་སོང་། དང་པོ་དེ་ག་ཨོ་ཁེ། ད་དེ། འདི་ཨ་ཊ་ཀི་ལོ་17 18ཟེར་གྱི་ར། འདི་ནང་ལ་སྣུམ་གཅིག་མ་གཏོགས་བླུགས་མི་འདུག་ལ་ཟེར། སྣུམ་གཅིག་བླུགས་ན་འགྲིག་རེད། རེད་རེད་རེད། ཁ་ཟས་ཡག་པོ་ཆགས་ར། མང་པོ་བླུགས་ན་ར་ཁོ་ཁ་ཟས་ཅི་ཆགས་པ་ད། ཆགས་འགྲོ་གི་འདུག་ཨ། ཧྲུག་ཧྲུག་ཧྲུག་ཆགས་འདུག་ཨ་ལེ་ཨ་ལེ་ཨ་ལེ། ད་ཨ་ཊ་ཡ་ཚེར་མ་ཕུ་མ་ཆགས་ཟེར་ཡ། ཚེར་མ་ཕུ་མ་ཆགས་ཏེ། ད་བླུགས་མི་ན་དེ་འདི་ཆ་ཚང་འདི་ཟེར་ཏེ་ཨ་ཊ། ཨ་ལེ་དེ་ཡོམ་ཆགས་འདི་འོ་རེད། ཆགས་ཚར་ད། འདི་འོ་རེད་ད། ངས་དེ་ཧ་གོ་རོ། ཨོ་ཁེ། ད་ང་ཚོ་ཁ་ཟས་དེ་བཙོང་ཡ་ར། བཙོང་ཡ་འདི་གོ་ད་ཡག་པོ་བཟོ་དགོས་ར་ར། གཙང་མ་བཟོ་དགོས་རེད། ཡག་པོ་བཟོ་དགོས་རེད། ཨ་ནི་ཡ་ཁུ་སྣུམ་འདི་ཏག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 ་བླུགས་དགོས་ར་ཡ། མང་དྲགས་ན་ཡང་། མང་དྲགས་ན་ཡག་པོ་ཡོད་མ་ར་པད་མ། མང་དྲགས་ན་ཡག་པོ་ཡོད་མ་ར། ཉུང་དྲགས་ན་ཡང་ཡག་པོ་ཡོད་མ་ར། ཁོ་རང་ཚད་ཏག་ཏག་དགོས་རེད། དེ་མོ་རང་གི་ཧ་གོ། ཨ་ལེ། ཚེར་མ་ཡག་པོ་རེད་ཤག་ཚེར་མ་ཕུ་མ་འགྲོ་དགོས་རེད་ལ། ཏག་ཏག་ཆགས་ཤིག་དེ། ཨོ་ཁེ། ད་ཨ་ཊ་བརྫི་དང་བརྫི་བཞིན་པ། ཨ་ནི་ཚེ་རིང་ལགས་ཁོ་རང་གི་ཨ་ཊ་བརྫི་དེ་ཤག་དེ་གྲོ་བརྫི་དེ་ཡོད་རེད། འདྲ་འདྲ་འདྲ། ངས་ད་དེ་སོང་བ། ཨ་ཊ་བརྫི་དང་བརྫི་བཞིན་པ་རེད། ད་ང་ཚོ་ཁ་ཟས་ཡ་པེ་ཀེ་ཊི་100བཟོ་ཡ་རེད་ཡ། ཨ་ནི་100དེ་ཚང་མ་ཁྲིམས་སོང་ན་ཨ་ནི་ཀོན་ཊི་ནིའུ་ང་ཚོ་བཟོ་ཡ་རེད་མགོ་འདྲ། ཡིན་པས། དང་པོ་ཉིད་ལ་100བཟོ་ཡ་རེད་ཨ་ནི། ཨ་ནི་100ལ་ཁྱེད་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ཡ། སྟོན་གྱི་སྟོན་གྱི་བྱེད་དགོས། འདི་ཡག་པོ་ལ་ལ་རེད་སོ། ཨོ་ཁེ། ད་ཨ་ཊ་བརྫི་ཚར་ཡིན་ཏེ། ད་ལྟ་འདི་ག་བརྫི་ཡིན་ར། ད་འདོད་གཅིག་བརྫི་ཡ་རེད། འདི་ཀྲོག་ཤོ་ནང་བསྙལ་ནས་བཞག་ཡ་རེད་ར། སང་ཉིན་ཡག་པོ་ལངས་ཀྱི་ར། ཨ་ནི་ཁ་ཟས་ཡག་པོ་ཆགས་ཡ་རེད་ལ་ཟེར་ཡ། ཨོ་ཁེ། སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཁེ། ད་ང་ཚོ་ཨ་ཊ་གཅིག་བརྫི་ཚར་ཡིན་ཏེ། ཨ་ཊ་འདི་ལ་བཞག་ཤོག་ད་ལྟ་ཡ། ཨ་ནི་མགོ་ནས་གཅིག་བརྫི་ཡ་ཡིན། ཨ་ནི་བརྫི་ཚར་ར་ཚར་རེད། ཨ་ནི་སང་ཉིན་ཞོགས་པ་ཁ་ཟས་བཟོ་ར་སྟོན་དགོས་ར། རེད་རེད་རེད། ཨ་ནི་འདི་ཁ་ཟས་ཚོང་འདི་ད་ང་ཚོ་ཚོང་རྒྱག་ཡ་རེད་ཡ། ཨ་ནི་འདི་གོང་ཚད་ད་ཚང་མ་རྗེས་ལ་ངས་ང་ཚོ་ལབ་དགོས་ར། རེད་རེད་རེད་ད། ཨ་ནི་འདི་ང་ཚོ་བཙོང་ཡ་རེད་ད། བཙོང་ཡ་རེད། ཁ་ཟས་བཙོང་ཡ་རེད། ཚེ་རིང་ལགས་ཀྱིས། ཨ་ནི་པད་མ་ལགས་ང་ཚོ་གསུམ་གྱི་བི་ཛི་ནེ་སི་ཆུང་ཆུང་འདི། ཕེ་མི་ལི་བི་ཛི་ནེ་སི་ཆུང་ཆུང་འདི་ར། ད་དེ་རིང་འགོ་བཙུགས་ཡ་རེད་ར། ཨ་ནི། ཨ་ཊ་བརྫིས་སོང་ཨ། དེ་རིང་དགོང་དག་ནི་ཨ་ཊ་བརྫིས། ཨ་ཊ་བརྫིས་འདི་ག་ཞིག་ད་སང་ཉིན་དྲག་ཡ་རེད། ཨ་ནི། པེ་ཀིང་བྱེད་ཀྱི་རེད། པེ་ཀིང་རྗེས་ལ་བྱས་ནས་ནི་གོང་ཚད་དུ་རྗེས་ལ་ཡིན་ར། གོང་ཚད་དུ་རྗེས་ལ་ཡིན། ད་ག་འདྲ་བཟོ་རུ་བསྟན་ཁྱོད་རྣམ་པ་སང་ཉིན་ཡ། ཨོ་ཁེ། ནི་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད། ང་ཚོ་གི་ཚོང་འདི་ལ་ར། ང་ཚོ་གི་family small business ལ་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། རེད། ཨོ་ཀེ་ནི་སང་ཉིན་ཆོག་པ་བསྟན་དགོས་ར། ལག་པ་ཕྱེ། ཨོ་ཀེ་ད་ད་ལྟ་ཁ་ཟས་མ་ཟོས་སྔོན་ལ་དང་པོ་ག་ར་ཤོག་སྒམ་ཇུ་གར་བྱས་པ་འགྲོ་གི་འདུག་ཁ་ཟས་ནང་ཁ་ཟས་བླུགས་ས་ཤོག་སྒམ་དགོས་ར། རེད། ཨེ་ཚང་མ་བ་ལ་སྒམ་ལ་ཤོག་སྒམ་སློང་ག་འགྲོ་ཡིན་པ། རེད། ཤོག་སྒམ་ཆེན་པོ་ར། ཨོ། ང་རང་འཛུལ་སོང་ན་འདི། འདི་ཁ་ཟས་འདི་འདྲ་ཨེ་ཀེ། ཤོག་སྒམ་གཉིས་སུ་ཟས་ར་ད། ཤོག་སྒམ་གཉིས་ལ་ན་མང་པོ་ཟས་ར་ད། མང་པོ་བཟོ་ནི་ག་ལེ་པེག་པེ་ཀིང་ད་ག་ལེ་ག་ལེ་ཞིག་ར་ར། རེད་རེད། དང་པོ་ཡང་ཤོག་སྒམ་ནང་དང་པོ་བླུགས་ར། ཤོག་སྒམ་ནང་བླུགས་ར། ནི་པེ་ཀིང་བྱེད་ས་གི་ཅིག་དྲག་ཤོས་ནི་བ་འགྲོ། དང་པོ་དཀར་ཁྲ་ཆེ་བ་ར་ར། དཀར་ཁྲ་ཆེ་བ་ར། ཨོ་ཀེ་ཏིང་ཏིང་ཆེ་བ་ད། ཤོག་སྒམ་སློང་ག་ཚ་ཡག་འགྲོ་གི་འདུག་བ་ཚ་བ་ད། ཨ་ནི་མ་ཁ་ཟས་ཟ་བ་འགྲོ་ཡ་ཡིན་ཏིང་ཏིང་ཆེ་གོ། ཨོ་ཀེ་ད་ང་ཚོ་དེ་ཁ་ཟས་ཟ་ཡ་འགོ་བཙུགས་དུས་ར་ད་ང་ཚོ་ཤོག་སྒམ་ནི་མ་སླེབས་ཚར་ར་ད་ང་ཚོ་ཁ་ཟས་བཟོ་ནི། ཨ་ནི་ཁ་ཟས་ག་ཚད་བཟོ་ཐུབ་ཐུབ་བཟོ་ཡ་རེད་ད་བསགས་ནས་བཞག་ཡ་ར་ཨ་ནི། ཁ་ཟས། ཡག་པོ་མི་འདུག་ཨ་ནི་ང་ཚོ་དེ་ལ་ཁ་ཟས་དེ། དེ་ལ་འདི་བྱེད་དོ་ད་ད། བག་ལེབ་ཆེན་པོ་ཁྲོ་ལེབ་ལེབ་སོ། འདི་གཏུབ་ནས་ནི་ཁ་ཟས་བཟོ་ཡ་ར། ཨོ་ཀེ་ནི་དེ་ལ་ང་ཚོ་མདང་དགོང་ཨ་ཊ་ཉོས་ཡོད་ར་འོ་འདི་དེ་ལ་ཡོད་རེད། དེ་རིང་འདི་གང་ཚ་བཟོ་ཡ་རེད་ཡ། འདི་གང་ཚ་ག་ཚད་བཟོ་ཐུབ་ཡོད་ཧ་གོ་མ་སོང་ར་བཟོ་ཡ་རེད། ཨ་ནི་དེ་ལ་ཁ་ཟས་སྒྲིག་ས་ཤོག་སྒམ་སྟེང་ནས་བཞག་ཞེས། ཨ་ནི། ལ། ཡག་པོ་ལངས་འདུག་ཨ་ནི། ཁ་ཟས་ཡ་པེ་ཀེཊ་100བཟོ་ཡ་རེད་ཡ་100། 100དེ། ད་ཉི་མ་ག་ཚོད་འགོར་གི་ཧ་གོ་མ་སོང་ཉི་མ་གཅིག་གཉིས་འགོར་ཉི་མ་གཉིས་གསུམ་འགོར་གི་ཡོད་ཀྱི་ར། གཉིས་གསུམ་འགོར་ར་ནི་འདི་100དེ་བཟོ་ཚར་ར་ནི། པེ་ཀེ་ཇིང་བྱས་ཚར་ར་ནི། ཁྱབ་བསྒྲགས་བྱེད་དགོས་ཡ། པེ་ཀེ་ཇིང་100དེ་བཟོ་ཚར་ཨ་ནི་པེ་ཀིང་བྱེད་ར་ཨ་ནི་ཁྱོད་རྣམ་པ་ཚོ་ལ་གོང་ཚད་དེ་ཚོ་ནི་ལབ་ཡ་རེད་ཡ་ཧོལ་སེལ་བཏང་ཡ་རེད་ང་ཚོ་ཡ། ནི་ད་ལྟ་ང་ཚོ་ཁ་ཟས་བཟོ་བསྡད་ས་གི་བི་ཌིའོ་རེད་དེ་ཚོ་ཡ། ཨ་ནི་ང་ཚོ་ཚོང་སི་ཊར་ཊི་ད་ལྟ་ང་ཡི་འགོ་བཙུགས་དགོས་རེད་ད་འདི། ཡ་འདི་སྟོན་གྱི་ཡོད་རེད་ཁྱེད་རྣམ་པ་ཚོ་ལ་ཡ། རྐྱེན་རྩ་ག་ནས་དགོངས་དག་རྐྱེན་རྩ་ག་ནས་དང་པོ་འཛར་གྱི་ཡོད་རེད་ཡ། འདི་བསྡད་ས་ཅིག་ཁྱེར་ཤིག་པད་མ་ལ། འདི་ག་ལ་བསྡད་ས་འདུག་པ་ལ་པ་ལ་བསྡད། དང་པོ་ཚེ་རིང་གི་བྱས་ར་ནི་འདི་ནེག་སི་ཊི། ཨ་ནི། ཨོ་ཁེ་ད་ང་ཚོ་འདི་ལེབ་ལེབ་ཆེན་པོ་ཅིག་བཟོ་ས་ཡིན་ར་ད། ད་བཟོ་སྟངས་འགྲོ་དེ་འདྲ་རོ་རེད་ར། ཨ་ནི་མོ་རང་གིས་ཤེས་ཀྱི་ཡོད་རེད་ཡ་ཚང་མ། ཁ་ཟས་སྔོན་མ་དྷ་རམ་ས་ལ་ལ་ཁ་ཟས་བཙོང་མཁན་དང་འོང་དུས། ཨ་ནི་མོ་རང་ལས་ཀ་ཆགས་འགྲོ་གི་འདུག་ཡ། ཁ་ཟས་ཉི་མ་གཅིག་སྐྲག་འགྲོ་ཡ་ལ་སྒོར་མོ་500བཟོ་ར་ནི་ཡ་ལས་ཀ་ཆགས་འགྲོ་མཁན་འདུག་ཨ་མོ་རང་ཚང་མ་ཉམས་མྱོང་འདུག་འདི། ཁྲག་དང་། འདི་གཏུབ་དགོས་འདུག་ཡ། གྲོ་ཏྲབ་ཏིང་ཏག་ཏག་རེད་ད། ཨ་རེད་མ་ལ། འདི་གམ་ཆུང་ཆུང་བཟོས་རེད། ཨ་ལེ། ཆུང་ཆུང་འདི་གམ་འདི་གམ་བཟོས་རེད། འདི་འདྲ་འདྲ་ཁ་ཟས་རེད་ད། ང་ཚོ་འདི་སྡེར་ཁ་སྒྲིག་ཡ་དེ་མ་རེད་ར་ཚེ་རིང་། སྡེར་ཁ་སྒྲིག་ཡ་མ་རེད་དེ། ཞིམ་པ་དེ་རེད། ཁ་ཟས་རུག་རུག་དེ་རེད། ཁ་ཟས་རུག་རུག་དེ་རེད་དོ། ད་ཡི་དྲ་ཐོག་ཡིན་པ་ཤོག་དྲ། འདི་འོར་ད་ཆེ་ཆུང་ཐུང་ན་ཁྱད་ཡོད་མ་རེད། ཆེ་ཆུང་ཐུང་ན་ད། འདི་ཏིས་དེ་དེ་གཏོང་། འདི་ཏིས་འཐེན་ན་ཡག་པོ་འདུག་ཆེ་ཆུང་ཨེ་ག་ཟེར་ན་ཡག་པོ་རང་ད། འདི་གམ་ཆེན་པོ་སོང་། བད་ཆུང་དྲགས་ན་ད་ཡང་མགྱོགས་སོ་ད། ཨོ་ཁེ་ད་འདི་འདྲ་བཟོས་རེད་ཡ། ནི་ང་ཚོ་མང་པོ་བཟོ་བཞག་བཞག་ཡ་ར། ཨོ་འདི་གམ་ཏག་ཏག་རེད་པད་མ་ལ། འདི་གམ་ཏག་ཏག་ཡོད་ས་རེད་ཡ་སའིཛ། འདི་ཨེ་འདྲ་རེད་བཟོས་རེད། ཨེ་འདྲ་རེད་བཟོས་འདི། ཨ་ལེ་འདི་འདི་འདྲ་རེད་ཤག་ཡ་ཁ་ཟས་བཟོ་ད། ཨེ་འདྲ་རེད་བཟོ་ནས་བཙོང་ཡ་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་དགོས་མཁན་ཡོད་ན། པེ་ཀེ་ཇིང་བྱས་ནས་བཙོང་ཡ་རེད། ད་ང་ཚོ་པེ་ཀེ་ཇིང་དང་པོ་ཉིད་ལ་100བཟོ་ཡ་རེད། ཨ་ནི་100དེ་བཟོ་ཚར་དུས་ག་དུས་ཨ་འདི་ཧོལ་སེལ་བཏང་ཡ་རེད། སུ་ལ་དགོས་ན་ཨ་ནི་ང་ཚོ་གི་འབྲེལ་བ་བྱེད་ས་གི་ཁ་པར་ནམ་བར་ཤག་ཤིག་ར། ཨ་ནི་ལམ་སང་སྐྱེལ་ཡི་རེད། ག་བ་དྷ་རམ་ས་ལ་དང་། རྒྱ་གར་ག་བ་ཡིན་ན་ད་སྐྱེལ་གི་རེད་ཡ། རྒྱ་གར་ད་ལྷོ་ཕྱོགས་སའིཌ་དེ་མ་ད་དྷ་རམ་ས་ལ་བཀྲ་ཤིས་ལྗོངས། ཨ་ནི་སྦིར་ནང་ལོགས་ལ་ག་བ་ལ་དགོས་ན་ང་ཚོ་སྐྱེལ་ཡི་རེད་ཡ། རེད་ད། ཨ་ནི་གཞན་པ་ལྷོ་ཕྱོགས་དང་དེ་ཚོ་ལ་དགོས་ན་ཨ་ནི་ང་ཚོ་པོ་སི་ཊི་བརྒྱུད་ནས་བཏང་གི་ར། དགོས་ན་པོ་སི་ཊི་བརྒྱུད་ནས་བཏང་དགོས་རེད། བཏང་གླ་དེ་ཚོ་ཚང་མ་ཡང་སོ་སོ་སྤྲད་དགོས་ར། ཨོ་ཁེ་དེ་ངས་རྗེས་ལ་ལབ་དགོས་ཡ། དང་པོ་སི་ཊོག་སླེབས་ཚར་ར་ནི་ལབ་དགོས་ར། ད་ང་ཚོ་དང་པོ་ཉིད་ལ་ཚོང་དེ་འགྲོ་གི་ཡོད་མེད་ཧ་གོ་མ་སོང་ད་ཡ། ཨ་ནི་དེ་ཚང་མ་ཁྱེད་རྣམ་པ་ཚོ་གི་ལག་པ་ལ་ཡོད་རེད། ཨ་ནི་རྒྱབ་སྐྱོར་མང་པོ་བྱེད་རོགས་གྱིས། ད་ང་ཚོ་ཨ་ཅག་ང་ཚོ་གསུམ་པར་ཊི་ནར་བྱས་ནས་ཨ་ནི་འདི་small business family, small family business བྱེད་ཡོད་རེད། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད། ཨོ་ཁེ། ད་ང་ཚོ་དེ་ཁ་ཟས་འདི་ལ་སྒྲིག་ཞུས་ར། ཨ་ནི་དང་པོ་མང་པོ་བཟོ་ར། མང་པོ་མ་བཟོ་ན། ཨ་ནི་ཡང་སྐྲ་དུ་ག་དུ་མགྱོགས་པོ་དཔེ་སྐྲ་རུག་ད། དང་པོ་ངེད་ལ་མང་པོ་དཔེ་བཟོས་རེད། ཨ་ནི་འདི་ང་ཚོ་སྐྲ་ཤོག་ཁ་ཅིག་སྟེང་ནས་ན་སྐྲ་ཤོག་ག་ལ་སྦྱར་འགྲོ་གི་རེད་ལ་ཟེར། ཨ་ནི་ཤོག་སྒམ་སྟེང་ན་སྦྱར་གི་མ་རེད་ལ་ཟེར། འདི་དངོས་གནས་རེད་ཤི། ཤོག་སྒམ་ག་ལ་སྦྱར་གི་གོ་ར་མི་འདུག་ར། འོ་འདི་ཨ་ཅག་མོ་རང་གི་ཨའི་ཌི་ཡ་རེད། མོ་རང་ཉམས་མྱོང་ཡོད་ར། ཨ་ནི་དེ་ད་ལྟ་ང་ཚོ་དེ་ལ་མང་པོ་དེ་བཟོས་ནས་བཞག་བྱས། ད་ག་ལེ་ག་ལེ་ག་ལེ་འདི་ལས་མང་བ་བཟོ་ར། ཨ་ནི་ཏིས་དེ་ལ་ནི་སྐྲ་བ་ར། ང་ད་ལྟ་ཏིས་འདི་ཡིན་པ་ད་ཁོ་རང་བསྡད་དེ་ཡོད་རེད་ཡ། ཁོ་རང་གི་རི་ལབ་ལབ་བཟོ་དེ་ཡོད་རེད། འདི་ངེད་ལ་ང་མང་པོ་བཟོས་ཡིན་པ། ལག་པ་ན་ཏིས་དེ་མའོ་མའོ་ར་ཚོ། ནི་མོ་རང་ད་ལྟ་ང་ཚོ་དེ་གཏུབ་ནས་བཟོ་ཉེ་ཡང་འོ་འདི་དེ་དེ་ཡོད། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་ད་དེ་ཉིན་དང་པོ་ཝི་ལོག་རེད་ཡ། ད་ང་ཚོའི་small business དེ་ད་ལྟ་འགོ་བཙུགས་དེ་ཡོད་རེད། དེ་རིང་ནས་བྱས་ནས་ཡ། ཨ་ནི་ཝི་ལོག་ཌེ་ལི་ཝི་ལོག་བླུག་ཡ་ཡིན་པ། ག་འདྲ་ག་འདྲ་བཟོ་གི་ཡོད་མེད་ཡ། ཨོ་ཁེ། ད་ལྟ་འདི་ལ་སྒྲིག་ནས་བཞག་ཞུ་ཡ་ཁ་ཟས་དེ་ཚོ་ཡ། ཨོ་ཁེ། ཁོ་རང་འདི་ལ་ཁ་ཟས་སྐྲ་དེ་དེ་རང་དེ་ཁ་ཟས་སྐྲ་ཡ་རེད། ད་ལྟ་ཡ་སྐྲ་ཡ་མ་ར་སྣུམ་བླུགས་འདི་དོ། ང་ཚོ་གཉིས་དེ་ལ་ལབ་ལབ་བཟོས། འདི་ད་ལྟ་ངས་འདི་ལབ་ལབ་བཟོས་ཡིན་པ། འདི་ལབ་ལབ་བཟོས་རེད། ཨ་ནི་འདི་ལ་ཁ་ཟས་འདི་ཚོ་སྒྲིག་བྱས་ཡོད་རེད་ད་ལྟ་ཡ། ཨ་ནི་ཕར་ལ་ཁྱི་ཨ་ནི་སྐྲ་ཡ་རེད། ཨོ་ཁེ། ད་ང་ཚོ་འདི་ག་འདྲ་ལབ་ལབ་ཆེན་པོ་བཟོས་ཤག་མོ་རང་གི་ཡ། ང་བི་འདི་ལབ་ལབ་བཟོས་ཡོད་ནི་མོ་རང་གི་འདི་ཏིས་པ་ལབ་ལབ་ཆེན་པོ་བཟོས་ཡོད་ར། འདི་ནི་ལབ་ལབ་ག་འདྲ་ཆེན་པོ་འདུག་ལབ་ལབ་ཆེན་པོ་ག་འདྲ་འདུག་དེ། ད་ལོ་ཆུང་ཆུང་སྒང་ལ་དཀའ་ལས་རྒྱག་དགོས་ད་ར། དཀའ་ལས་རྒྱག་ལ་ངོ་ཚ་གི་མ་རེད། ནི་ང་ཚོ་ཧོམ་མེ་ཌི་ཁ་ཟས། འདི་བཙོང་ཡ་རེད་ཡ། ཁྱེད་རྣམ་པ་ཚོ་ལ། འདི་ད་དྲ་ཐང་འདི། འདི་ཀྲབ་ཀྲབ་པེ་འདུག་ད། ཨ་འདྲ་མ། འདུག་སྟོན་གི་སྟོན་གི་བྱེད་གོ་ཚང་མ། ཁ་ཟས་དེ་རྗེས་མ་ཡང་ཁྱེད་རྣམ་པ་ནང་ལ་སླེབས་ཡོད་ད་ཡ། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ཚང་མ་ཡ། ཁ་ཟས་འདི་ཁྱེད་རྣམ་པ་ཚོ་ནང་ལ་སླེབས་ར་ནི་སྤྲོ་བོ་ཡོང་བའི་ཁ་ནང་ལ་ཞིམ་པོ་ཡོང་བའི་སྨོན་ལམ་ཡོད། ཨོ་ཁེ། ཚར་དང་པོ་ང་ཚོ་ད་འདི་བི་ཛི་ནེ་སི་དེ་བྱེད་འོ་རེད། ཨ་ནི་མོ་རང་ནི་དཔེ་ཧར་ཌི་ཝོར་ཀིང་ཡོད་རེད། ཨོ་ཁེ། ཨ་ནི་ང་ལས་ཀ་བྱེད་འོ་ར། འདི་པུ་ར་འདི་སོགས། ཨོ་ཁེ། ད་འདི་བྱེད་འོ་རེད། འདི་ཡ་ཡ་བཟོ་འོ་རེད། སྟོན་གི་སྟོན་གི་བྱེད་འོ། ཨ་ནི་ཁོ་རང་དེ་ཕ་ལ་འདི་སྣུམ་ཚ་བོ་བཟོ་བསྡད་ཤག་སྣུམ་ཚ་བོ་བཟོ། ནི་སྣུམ་ཚ་བོ་བཟོ་ཚར་དུས་སུ་མོ་ལ་དུམ་བུ་གཅིག་སྐྲག་ཀྱི་ཡོད་རེད། རེད་རེད་རེད། ཚེ་ཚོད་ག་ཚོད་རེད་དུ་མོ་གི་ཐེག་བཟོ་ཡོད་རེད། ཉི་མ་བཟོ་ཚར་ཡོད་ག་ས། རེད་རེད་རེད། ཡང་ང་གི་དེ་ག་སུ་སྐྲག་ཡོད་ན་ཡོ་ཚིག་ན། རེད་རེད་རེད། ཚིག་ཤོང་ན་དཔེ་ས་ར། ནི་མོ་ལ་གཅིག་བཟོ་ཀྱི་ཡོད་རེད་དུ། ཨོ་ཁེ། ཁ་ཟས་སྐྲག་ཀྱི་ཡོད་རེད་གཅིག་ཏག་ཏག་རེད། ནི་ངས་སྐྲག་ཡག་པོ་རེད། ཏག་ཏག་རེད། གཅིག་ལྟ་ཚར་དུས་སུ་ངས་ཧ་གོ་འགྲོ་ཀྱི་རེད། ཏག་ཏག་རེད། ཧ་གོ་འགྲོ་གི་རེད། སྤྱང་པོ་ཡོད་རེད་བ། ཨོ་ཁེ། ད་མོ་རང་དེ་ལ་ལས་ཀ་བྱེད་བསྡད་འདུག་ཨ་ནི་ང་དེ་ལ་འདི་བཟོ་ཉེ་རེད་ཡ། ཨ་ནི་ངས་ལབ་ལབ་པའི་བཟོ་ཡོད་ར། ཨོ་ཁེ། ད་ལོ་ཆུང་ཆུང་སྐབས་ལ་ཡ་སོ་སོ་དཀའ་ལས་རྒྱག་དགོས་རེད། ཨ་ནི་ད་ལྟ་ཚོང་རྒྱག་ཐུབ་ན་ཚོང་རྒྱག་དགོས་ར། ཨ་ནི་རོ་ཨོན་ལན་ཚོང་རྒྱག་ཐུབ་ན་ཡག་པོ་ད། ཨ་ནི་མི་གི་ཨོ་ཌར་ལེན་ར། ཨ་ནི་སོ་སོ་དེ་དཀའ་ལས་རྒྱབ་སོ། ཨ་ནི་སོ་སོ་དེ་གཅིག་པུ་རེད། ནི་ཁོ་རང་ཚོ་ཁྱིམ་ཚང་ནང་ལ་བསྡད་རྒྱུ་ཁ་ཟས་ཉོ་ཉོ་དེ་ནི་ཁོ་རང་ཚོ་ནང་ལ་ལེན་ར། ཨ་ནི་ཁོ་ཚོ་ལ་ཞིམ་པོ་ཡོད་པའི་རེ་བ་ཡོད་ར། ཨ་ནི་རྒྱབ་ལོགས་ལ་གོར་ཤས་དེ་ནི་བཞག་ཤེས་ར། ཨ་ནི་སྐད་མེད་པ་ས་ཡང་ཀོ་པི་རའིཊ་ལི་ད་རིང་ཙང་ཧུང་དེ་ཕྱིན་ནི། ཨ་ནི་ཞེས་ཉན་གིན་ཉན་གིན་ཁ་ཟས་སོགས་ལ་སྐྱོ་འདུག་ཡ། དཀའ་ལས་པི་འདུག་སྐྱོ་པི་འདུག་ཨོ་ཁེ། ཨ་ནི་ལོ་ཆུང་ཆུང་ད་དཀའ་ལས་རྒྱག་དགོས་རེད་ད། ཡ་ཡ། ཨ་ནི་སྟོན་གིན་སྟོན་གིན་བྱེད་གོ། ཨོ་ཁེ། ད་དེ་ཁ་ཟས་ད་ང་ཚོ་ད་འགོ་འཛུགས་རེད། དང་པོ་ལ་ཆུང་ཆུང་རེད། ག་ཚོད་ཆུང་ཆུང་རེད། ཆུང་ཆུང་རེད། ད་ཤུགས་ཆུང་བཏང་དགོས་ཞིམ་པ་ཚིག་རེད། ཆུང་ཆུང་ཚོད་གཏོང་རེད། ཨོ་དེ་ཁ་ཟས་སྐྲག་ཉེ། ཨ་བུ་དགའ་དགའ། ཁ་ཟས་སྐྲག་ཉེ། ཁོ་རང་ཁ་ཟས་བཙོང་ནས་ནི་ཁ་ཟས་ཝ་ལ་ཆ་ཡ་རེད་ཤག་དང་། ཁ་ཟས་ཝ་ལ་ཨ་ག་ཡ། ཁ་ཟས་ཝ་ལ། དེ་འདི་ཁ་ཟས་ཏིས་མཐུག་པོ་རུ་ཆ་རྗེས་ལ་མ་སྐྲ་སྐྲ་ཆ་རུ་ར། ཨ་ལེ་དུ། ཨོ་ཁེ། དེ་ད་ང་ཚོ་ཁ་ཟས་སྐྲག་དེ་རེད། ཨ་ནི་འདི་ནང་བླུག་ཡ། བོག་སི་ནང་ཡ། ནང་བླུག་ཡ་ར། བོག་སི་ནང་བླུག་ཡ་རེད། འདི་ལ་ཏིང་གི་ར་ད་འདྲ། དེ། སྐྲག་ཡ་ལས་སླ་པོ་ཡོད་ཡ། སྐྲག་ཡ་ལས་སླ་པོ་ཡ། མགྱོགས་པོ་མགྱོགས་པོ་དཔེ་ཚུགས་རེད། དེ་ཁོ་རང་ཤེབ་རེད་ལ་ཡིན་ཁོ་རང་ཡོད་ན་མེད་ན་ར། རེད་ད་ཤེས་འགྲོ་ལས་བ་རེད་ད་ལ། ཨོ་ཁེ་ཡ། ཏིང་གི་ཏིང་གི་བྱེད་གོ་ལ། ཨོ་ཁེ། ད་དེ་ཁ་ཟས་བཀག་ཚར་ར། ཚང་མ་ཁ་ཟས་ཀ་ལར་འདི་འདྲ་དགོས་རེད། ཀ་ལར་འདི་འདྲ་དགོས་ར། ད་ཨ་ཅག་མི་མ་ལ་ག་ར་ས། འདི་སྣུམ་འདི་མ་བེད་ཚ་ཅིག་ར། སྣུམ་ཟ་མ་ཐུབ་ན། ཨོ་ཁེ། དེ་ད་ཁ་ཟས་ཨེ་འདྲ་འགྲོ་ཆོག་རེད། ཕ་ནི་ལི་ཡ། ད་ཁྱེད་རྣམ་པ་ཚོ་ཨ་ནི་ནང་ལ་ཁྱེད་རྣམ་པ་ཚོ་ནང་ལ་སླེབས་རེད་ནི་ཁྱེད་རྣམ་པ་ཚོ་ཁ་ལ་ནི་སླེབས་རེད་ནི་བྲོ་བ་ག་འདྲ་འདུག་ཀོ་མེན་ལ་བྲིས་ཡ་ར། གལ་སྲིད་ང་ཚོ་བི་ཌིའོ་ལྟ་ཡོང་ན། ཨ་ནི་འདི་ཁྱེད་རྣམ་པ་ཚོ་གི་ནང་ལ་སླེབས་རེད་ཁ་ཟས་འདི་ཡ། ནི། སྟོན་གི་སྟོན་གི་བྱེད་པ་ད་ཁ་ཟས་བཟོ་ཚར་ར་ནི་རྗེས་ལ་ཁོ་རང་པེ་ཀིང་བྱས་ཚར་ར་ནི་གོང་ཚད་འདི་ཚང་མ་ཡ། ཨ་ནི་སི་ཊོག་ཡོད་ད་ཁ་ལོ་ཁོ་རང་ཨོ་ཌར་མངགས་ཉོ་ཡོད་ར་དེ་ཚོ་ལ་ནི། གོང་ཚད་འདི་ལ་བྱས་ར་ཕོན་ནམ་བར་རྗེས་ལ་ནི་ཁོ་རང་ཚ་ཁོ་རུ་རེད། ཨོ་ཁེ། ད་ལྟ་གཏན་འཁེལ་གྱི་ད་ལྟ་གོང་ཚད་འགྲོ་ཁ་ལ་མེད་ཡ། འདི་ཁ་ཟས་འདི་ཡོད་རེད་ཨོ་ཡ། ཨོ་ཁེ། ད་ང་ཚོ་ཁ་ཟས་བཅའ་ཟིན་པ། འདི་ཁ་ཟས་ཀ་ལར། ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ཨོ་ཁ་ཟས་ཨོ་མང་པོ་ཆགས་སོང་ཟེར་ར་ནི་ཏྲའི་མགྱོགས་པོ་མི་ཚར་བ་འདི་ར་བཟོ་ཡ་དཔེ་དཀའ་ལས་འདུག་བཟོ་ཡ་དཀའ་ལས་ཡོད་རེད་ཤེས་ཚར། འདི་ལག་པ་ང་ཚོ་མང་པོ་མང་ཟེར། འདི་རིགས་ར་རོལ་བྱེད་ར། རེད་རེད་རེད། ཨོ་འདི་ཞིག་མ་རེད་ད་ཁྱེད་ཚོ་ཇིམ་རྒྱག་མཁན་ར། ཇིམ་རྒྱག་མཁན་ན་ང་ཁ་ལག་མི་བཏང་གི་མགོ་རིལ་མགོ་རིལ་འདུག་ཌའེ་ཊི་འགྲོ་བྱ་བྱེད་ར། དེ་རིང་ད་ཁ་ལག་ཟ་བ་རེད་མ་ནི་ལས་ཀ་བྱེད་དུས་ཁ་ལག་ཟ་བ་རེད། ཁ་ལག་ཟ་བ་རེད་ད་ང་ཞིག་མགོ་རིལ་མགོ་རིལ་དཔེ་ཟ་བ་རེད། ལ་ཡིན། ཨོ་ཁེ། ད་ཁ་ཟས་དེ་རིང་ད་འདི་ང་ཚོ་ཚོ་ལ་ཨ་ཊ་ག་ཚོད་ན་ཚང་མ་དེ་རིང་བཟོ་ཡ་རེད་ར། རེད། ཨོ་ཁེ། འདི་ཁ་ཟས་ཁྱེད་རྣམ་པ་ཚོ་ལྟ་རོགས་གཟིགས་རོགས་གནང་། ཨ་ནི་ང་ཚོ་འདི་ལ་འདི་པེ་ཀིང་བྱས་པེ་ཀིང་བྱས་ཚར་ཨ་ནི་འདི་ལ་ནི། ཨ་ནི་གོང་ཚད་དེ་ཚོ་རྗེས་ལ་ག་ལེ་ག་ལེ་ལབ་ཡི་རེད་ར། ལབ་ཡ་ར་གོང་ཚད་དེ། ཨ་ནི་ཕོན་ནམ་བར་བཞག་ཡ་ར་ཚོང་ཁང་བ་ལ་དང་ད་ག་བ་ནི་ཨོ་ཌར་མངགས་ན་འགྲིག་གོ་ར་མི་འགྲིག་གོ་ར། ང་ཚོ་སྐད་ཨ་ལུ་རེད་ཧ། ཡིན་རེད། པེ་ཀེ་ཊ་ཡང་ཏིས་མང་པོ་དགོས་དང་ཡང་ཐག་རིང་པོ་འགྲོ་ཡ་ན། རེད། རེད་མ་རེད་ར། ད་ང་ཚོའི་མི་གསུམ་མ་གཏོགས་ཡོད་མ་རེད། མང་པོ་བཟོ་ཐུབ་མི་འདུག་ཡང་མཚམས་མཚམས་ཡང་ཨོ་ཌར་མང་པོ་འགྲོ་སླེབས་ན་ང་ཚོ་ཏིས་ལེགས་ཆགས་ཡོད་ར། རེད་རེད་རེད། འདི་ད་ནི་ཕར་ལ་ཡིན་ར། ད་ནི་ཕར་ལ་འོ་རེད་ར། ནི་འདི་ཕྱིན་ནས་མི་གཉིས་མ་གཏོགས་ལས་ཀ་མི་གསུམ་མ་གཏོགས་ལས་ཀ་བྱེད་ཡོད་མ་རེད་འདི་ཕྱིན་ནས། ཨོ་ཁེ། ནི་ཏིང་ཏིང་བྱེད་འོ་ར། དང་པོ་ངེད་ལ་སི་ཊོག་ཏིས་བཟོ་འོ་ར། འདི་རྗེས་ལ་ང་བཙོང་ཡ་ཡིན་པ། ལམ་སང་བཙོང་ཡ་མིན་ད། དང་པོ་ངེད་ཏིས་མང་པོ་བཟོ་འོ་ར། བཟོ་ཚར་དུས་བཙོང་ན་ཡག་པོ་ད་ནི། རེད་རེད། སྒོ་ལ་ལམ་སང་སྐྱེལ་ཡ་ཡོད་ར་ར། སྐྱེལ་ཡ་ཡོད་ར། འདི་བྱེད། ཨོ་ཁེ། ཏིང་ཏིང་བྱེད་འོ་དེ། བཟོ་དང་བཟོ་བཞིན་པ་རེད། ཨ་ནི་ག་རེ་ལོ་ཆུང་ཆུང་སྐབས་ལ་ག་རེ་བྱེད་འོ་རེད། ལོ་ཆུང་ཆུང་སྐབས་ལ་ལས་ཀ་ལས་དགོས་རེད་ད། དཀའ་ལས་མང་པོ་རྒྱག་དགོས་ར། རེད། ངོ་ཚ་བ་མ་རེད་ག་རེ་བྱེད་ན། ཁོ་རེ། ལས་ཀ་ག་བྱེད་ན་ངོ་ཚ་ལས་ཀ་ག་བྱེད་ན་ངོ་ཚ་བ་མ་རེད་ད། ཁྱོད་རང་ངོ་ཚ་བ་མ་རེད། སོ་སོ་ལག་པ་ལ་བརྟེན་འཚོ་བ་བྱེད། ངོ་ཚ་བ་མ་རེད། ཨོ་ཁེ། མེད་ན་ཡོང་འདོད་ཆེ་ན་ངོ་ཚ་ཡ་རེད་མ་ཤེས། མེད་ཚར་ནས་ལས་ཀ་ལས་ན་ག་རེ་ངོ་ཚ་ཡ་རེད། རེད་རེད་རེད། ཨོ་ཁེ། ད་ང་ཚོ་འདི་ཁ་ཟས་བཟོ་ཚར་ཡ་ར། ཁ་ཟས་བཟོ་ཚར་ཡ་ལ་ན་གཅིག་སྐྲག་ཚར་ད། འདི་གམ་སྐྲག་ཡ་ར་ནི་འདི་རྫོགས་ཚར་ད། ད་རྫོགས་དུས་ག་དུ་ཡང་མགོ་ནས་དེ་འདི་ལ་རྫོགས་ཚར་ཡ། ད་འདི་ལ་ཡང་ཏིས་མང་པོ་ཞིག་བཞག་ནི་གེ་སི་དེ་མ་བསད་ར། ང་ཚོ་མགོ་ནས་ཡང་འདི་ལ་བཀང་ཨ་ནི་སྐྲག་ཡ་རེད་ར། ར་ཚེ་རིང་ལགས། རེད་རེད་རེད། འདི་པད་མ་ལགས་གཅིག་ལ་ད། རེད་རེད། སྤུ་གུ་དེ་ཚོ་ནས་ནི་དེ་སློབ་སྦྱོང་བྱེད་དེ་ཤག་དེ། ཁོ་རང་ཚོ་དེ་ལ་སློབ་སྦྱོང་བྱེད་དེ་ཤག་ནི་ངག་དབང་དགའ་ཚོར། ངག་དབང་དགའ་ཚོར་ལགས། ཧ་ཅི་ཡོད། ཨང་རྩིས་རེད། ཨ་ལས་ནང་ལས་ནང་ལས་རེད་ཁ་རེད། ནང་ལས། ནང་ལས་ཁྲིད་དེ་ཤག་མོ་རང་ཡང་ཨང་རྩིས། རྡོ་རྗེ་ཁ་ཅི་ཡོད། རྡོ་རྗེ་ལགས། ཨིང་ལིཤ་སྦྱང་འདོད། ཨིང་ལིཤ་སྦྱང་གི་ཡོད། Class་12English. ཨ་ལས་ནི་དེ་ག་རེ་ཁྱོད་རང་གི་སློབ་གྲྭ་ལོ་གཅིག་ལ་ཕིས་སྤྲད་ཀྱི་ཡོད་ར། འོ་འདི་ཨ་ཅག་དེ་གི་བི་ཌིའོ་ལྟ་བ་ན་ཅིག་ལབ་ཡ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་ཡི་གེ་ཡག་པོ་སྦྱངས་བསྡད་འདུག་ར། ཨ་ནི་ཀ་ལོར་ད་ཨེ་འདྲ་འགྲོ་ཡི་གེ་འགྲོ་བཏང་ཡ་ར་མ་སོང་ལགས་སོ་ར། འདི་ཐུ་རུ་ད་ཡུ་ཊུབ་ཐུ་རུ་ནས་བཀྲ་ཤིས་བདེ་ལེགས་མང་པོ་ལགས་སོ། ཡ་མགོ་ནས་ཅིག་ལ་ཨ་ཅག་དེ་ལ། བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་ཁོང་ཚོ་ད་འདི་རང་སྦྱོང་བྱེད་བསྡད་ཤག་ལེ་ལོ་ཆུ་ནས། ང་ཚོ་འདི་ལ་ད་ཁ་ཟས་བཟོ་ར། བུ་ཆུང་འདི་ད་ལྟ་འདི་ཉལ་བསྡད་ཤག་རམ་ཆུ་ནས་ཡ། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། རེད། གནམ་གཤིས་གྲང་མོ་ད། གནམ་གཤིས་གྲང་མོ་དཔེ་འདུག་ཆར་པ་བརྒྱབ་བསྡད་འདུག་ཕྱི་ལོགས་ནང་། ཉལ་བསྡད་ན་ཡག་ཤོས་རེད། རེད་རེད། ལྟད་མོ་བལྟས་ནས་ག་ཚོད་འགྲོ་དགོས་མི་འདུག་བུ་ཡག་པོ། རེད་རེད། ཨོ་ཁེ། ད་ང་ཚོ་དེ་རིང་ཉིན་མོ་འདི་ནི་ཁ་ཟས་ལཱ་སི་དེ་རེད་དེ། ཨ་ནི་ཞོགས་པ་ཆུ་ཚོད་10་པ་ནས་འགོ་བཙུགས་ར། ད་ལྟ་ཆུ་ཚོད་ག་ཚོད་རེད་ཟེར་ན། ད་ལྟ་ཆུ་ཚོད་8་པ་རེད། ཨ་མ། 10་པ་10་པ་ནས་11་12་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཆུ་ཚོད་10་པ་ར། ང་ཚོའི་བཀའ་དྲིན་ནས་ལས་ཀ་བྱས་པ། གྲུབ་འབྲས་དེ། ཁ་ཟས་ཤོག་སྒམ་གང་། འདི་ཤོག་སྒམ་དཔེ་ཆེན་པོ་ཡོད་རེད། ད་འདི་གང་ཐོན་སོང་ཡ། དེ་རིང་ཉི་མ་ཉིན་གང་ང་ཚོ་གསུམ་དཀའ་ལས་བརྒྱབ། ང་ཚོ་སྤུ་གུ་ཚོ་ཚོ་བི་ཏིས་ཏིས་རོགས་པ་བྱས་སོང་ཡ། འདི་ལ་ཡི་གེ་ཚར་ར། ཡི་གེ་བྲིས་ཚར། ཡི་གེ་སྦྱངས་ཚར་ར། འདི་ཁ་ཟས། ད་འདི་ལཱ་སི་དེ་རེད་དེ། ད་ཚར། ད་ཚར། ཨོ་ཁེ། ད་ཚར་སོང་ཡ། ད་སང་ཉིན་འདི་གམ་འགྲོ་ཅིག་བཟོ་ཡ་རེད་ནི། ང་ཚོ་ཨ་ཊ་ཅིག་དགོས་ར། ཨོ་ཁེ་ནི། ཆུ་ཚོད་9་པ་ཚེ་ནས་ཨ་ཊ་རྫི་ཡས་སང་ཉིན་གི་ཅི། རེད་རེད་རེད། ད་ལྟ་ཏིས་མེ་སོ་རྒྱག་ར། ཏིས་མེ་སོ་རྒྱག་ཏིས་རེས་བྱས་ནས་ཨ་ཊ་རྫི་ནས་ཉལ་དེ་ར་སང་ཉིན་སྔ་པོ་ལངས་དགོས་ར་ཡང་། རེད། ཨོ་ཁེ་ནི་འདི་དེ་རིང་ལས་ཀ་ཚར་སོང་ཡ། འདི་རྗེས་ལ་ང་ཚོ་འདི་པེ་ཀིང་བྱས་ནས་བཙོང་ཡ་རེད། ཨོ་ཁེ་ནི་དེ་རིང་བརྙན་ཐུང་འདི་ལ་གཅིག་ལ་གཅིག་ལ་ད་སྣུམ་མོ་སུ་འགྲོ་དེ། འགྲོ། སྣུམ་པེ་ཀེ་ཊི་ག་ཚོད་འགྲོ་སོང་ད་གེ། བཞི། ལྔ་འགྲོ་སོང་ལྔ་ཚོད། ལྔ་དྲུག་སུ་འགྲོ་ཡོད་ཀྱི་རོ། ཨོ་ཁེ་བརྙན་ཐུང་འདི་ག་ར་མཚམས་བཞག་ཡ་ནི། བརྙན་ཐུང་ཡང་ཌེ་ལི་བི་ལོག་ལིག་རེད་ཨ། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ་ཚེ་རིང་ལགས་ད། ནི། ད། ཁ་ཟས་ད་དེ་ག་སེ་མིག་ཨོ་ཚ་ཡི་འདུག་དེ་རླུང་འཁོར་དེ་ཤུགས་ཆེན་པོ་རླུང་འཁོར་དེ་གི་ཏིས་ཕན་གི་འདུག་ད། ཡིན་ན་ཡང་ཁ་ཤས་ཡང་། སྣུམ་ཚ་པོ་ཚ་པོ་ར། རེད་རེད། དུ་པ་དེ་གི་ཁ་ཤས་ཡང་སྐད་འགག་ཡི་འདུག་རྡོ་རྗེ་དེ་སྐད་དེ་ང་སྐད་འགག་དེ་སི་མི་དགོས། ནི་ང་མིག་དེ་ཚ་གི་འདུག་མ་ཤེས། སྐད་འགག་ཡི་མི་འདུག་སྣུམ་ཚ་ལ་འོ་ཁ་ཤས་སྣུམ་ཚ་ལ་མང་པོ་དེ་ནས་མགོ་ན་ཡི་ད། རེད་རེད་རེད། ང་མགོ་ན་ཡ་མེད་ཡ་ཡོད་དེ། ཨོ་ཁེ་ནི། སང་ཉིན་ང་ཚོ་གནམ་གཤིས་ཡག་པོ་ཆགས་ན་ཕྱི་ལོགས་ལ་བཟོ་དགོས་ར། རེད་རེད་རེད། དེ་རིང་ནང་ལ་བཟོ་ཡོད་པ། ཆར་པ་རྒྱག་དུས་ཉི་མ་ཉིན་གང་། སང་ཉིན་ནང་ཕྱི་ལོགས་བཟོ་ན་ད་ཅི་ཤོད་ར་ཡང་། ཨོ་ཁེ་བརྙན་ཐུང་འདི་ག་རང་མཚམས་བཞག་བཞག་ར། རེད་ནི་ཚེ་རིང་ལོ་ཚང་མ་གི་རྒྱབ་སྐྱོར་མང་ས་གནང་རོགས་གནང་། སང་ཉིན་མཇལ་ཡོང་། Next vlog ལ་མཇལ་ཡོང་། Next vlog ལ་མཇལ་ཡོང་།